ཡོངས་རྫོགས་རྡོར་སེམས་ག་ར་ཤྲཱི་རི་སེམས་དཔའ་མ་ག་ར་ཆེན་པོ་25། སོ་སོར་ནུབ་བྱང་གཏེར་སྟོན་བརྒྱ་རྩ་སོགས་བཀའ་གཏེར་བླ་མ་རྣམས་ལ་གསོལ་བ་འདེབས། འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་དང་། ཐུགས་རྗེའི་ཀློང་དུ་མཉམ་པའི་ཐུགས་མངའ། ནགས་ཁྲོད་སྟོང་པར་སྦས་པའི་བརྟུལ་ཞུགས་ཀྱིས། འཁོར་འདས་ཆོས་སྐུར་རྫོགས་པའི་ཀློང་ཆེན་པ། དྲི་མེད་འོད་ཟེར་ཞབས་ལ་གསོལ་བ་འདེབས། ཤེས་བྱ་ཀུན་གྱི་འགྲོ་ལ་ཆེས་བརྩེ་སྟེ། དྲི་མེད་འོད་ཟེར་ཡང་སྤྲུལ་ཐུགས་གཏེར་མཛོད། འོད་གསལ་ཀློང་ཆེན་ནམ་མཁའི་རྣལ་འབྱོར་པ། འཇིགས་མེད་གླིང་པའི་ཞབས་ལ་གསོལ་བ་འདེབས། འཕགས་པ་འཇིག་རྟེན་དབང་ཕྱུག་ཐུགས་རྗེ་གྲུ། འགྲོ་བ་མཐར་ལེན་བགྲོད་པའི་དེད་དཔོན། དྲི་འཛིན་དོན་ལྡན་ཀློང་ཆེན་རྣལ་འབྱོར་པ། འཇིགས་མེད་རྒྱལ་བའི་མྱུ་གུར་གསོལ་བ་འདེབས། ཇི་ལྟར་འགྱུར་བའི་སེར་པོ་ཞི་བ་ལ། སྣང་མཐའ་གྲུབ་པའི་དབང་ཕྱུག་ཞབས། གསང་བ་འཕགས་མཆོག་ཐུགས་མངའ་རང་གྲོལ་དངོས། འཇིགས་མེད་ཆོས་ཀྱི་དབང་པོར་གསོལ་བ་འདེབས། ཆོས་ཀྱི་མདུད་པ་རོ་མཉམ་ངང་དུ་ཞི། བློས་བྱས་རི་མོ་ཀ་དག་དབྱིངས་སུ་ཡལ། རྫོགས་པ་ཆེན་པོའི་གནས་ལུགས་མངོན་སུམ་གཟིགས། ལུང་རྟོགས་བསྟན་པའི་ཉི་མར་གསོལ་བ་འདེབས། དུས་གསུམ་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། འཕོ་ཆེན་རྡོ་རྗེ་སྐུ་བརྙེས་པདྨ་ལ། ཡེ་ཤེས་འགྱུར་མེད་གར་མཁན་ངག་གི་པདྨ་ལས་འབྲེལ་རྩ་ལ་གསོལ་བ་འདེབས། རིག་འཛིན་ཆེན་པོ་འཇིགས་མེད་གླིང་པ་ཡི། ཟབ་གཏེར་བདག་པོ་ཀུན་བཟང་གཞན་ཕན་གྱི། བསམ་ཡས་སྒྱུ་འཕྲུལ་དྲ་བའི་རོལ་མོ་ཆེ། དཔལ་ཆེན་འདུས་པ་རྩ་ལ་གསོལ་བ་འདེབས། རྒྱལ་ཀུན་མཁྱེན་བརྩེ་རང་གཟུགས་འཇམ་པའི་དཔལ། སྙིགས་དུས་ངུར་སྨྲིག་གར་གྱིས་དགྱེས་རོལ་པར། གསང་གསུམ་རྡོ་རྗེ་གྲུབ་པའི་བླ་མ་མཆོག། ཐུབ་བསྟན་ཆོས་ཀྱི་ཟླ་བར་གསོལ་བ་འདེབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། གནས་ལུགས་རྟོགས་པར་སྐྱེ་བར་བྱིན་གྱིས་རློབས།